གཟབ་གཟབ་ཡག་པོ་བྱེད་དགོས་རེད། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་མཁན་ཟེར་མཁན་དེ་སོ་སོ་ལམ་ཁ་གཅིག་མ་འགྲོ་ཐུབ་མཁན་ཅིག་དགོངས་དག་ང་ཚོ་བོད་ལ་ལྟོ་ཕལ་ཆེ་བ་རེད། མེ་འབར་ས་དེ་ས་ཚིག་པ་བྱེད་དགོས་རེད། བསམ་བློ་མང་པོ་ཞེ་དྲག་གཏོང་རྒྱུ་ཡོད་མ་རེད། བསམ་བློ་གཅིག་པུ་བཞག་དགོས་རེད། དེ་ནི་ཁོ་ཉེས་པ་ཞིག་ཐོན་ཡོང་གི་རེད། དེ་ངས་ག་དུས་ཡིན་ན་དེ་བསམ་བློ་བཏང་གི་ཡོད། ལབ་ཡ་ཡང་དེ་ལབ་གི་ཡོད། གཞན་དང་གཞན་ལ་ཡང་དེ་འདྲ་བྱུང་སོང་། ངའི་དགེ་ཕྲུག་ནང་ལ་ག་རེ་ཟེར་དངོས་གནས་རྗེས་མ་འདི་རེ་བ་ཆེན་པོ་ཡོད། དཔེ་ཆ་ཡག་པོ་ཡོད་ས་རེད་གསུངས། བློ་མང་པོ་བསམ་བློ་འདྲ་མི་འདྲ་མང་པོ་འཁོར་དེ་ངས་དེ་ཨ་རུ་ཅིག་བོར་ཡོང་འགྲོ་འདུག་ཁུ་ཆེ་ནི་མི་བྱེད་རེད། ཕ་གིའི་ཤོག་ལ་ཁུངས་མི་ཆེ། ཚུར་ཤོག་ཁུངས་ག་བ་ཆེ་བས་འཛིན་གྲྭ་གཅིག་པའི་བུ་ལ་མ་སོ་ཨ་རུ་ཅིག་ན། ཨ་ནི་དཔེ་ཆ་ཡི་ཁྱེད་ལས་བུ་དེ་ནི་དེ་བ་ས་ལ་ལ་ག་ས་བ་གཏོང་བ་དེ་འདྲ་བ་མེད་མདོ་མེད་དེ་འདྲ་མི་ཐུབ་མི་འདུག་ད་དཔེ་ཆ་རྒྱུ་ཡིན་དཔེ་ཆ་ཤོད་ཚུགས་པ་མ་རེད། འཛིན་གྲྭ་གཅིག་པའི་སྐྱོར་ཚུགས་པ་མ་རེད་ཁོ། སྔོན་མ་དཔེ་ཆ་ཡག་པོ་ཡིན་ཆ་བ་སྐྱིད་པོ་དང་བ་རུ་ཅིག་ལ་གཅིག་པོ་ཆ་ཚུགས་པ་སོ་མ་འགྲིག་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་བསྡད་པའི་གཉིས་ཀ་དེ་ལ་ཁོ་བློ་རྩེ་གཅིག་ཏུ་བཞག་དགོས་རེད། ཆུ་འདྲ་པོ་གཅིག་ཏུ་བཀྱག་དགོས་རེད། དེ་ནི་བ་རུ་གཅིག་ལ་ཉེས་པ་འཐེན་པ་རྗེས་མ་སོ་སོ་དེའི་ཐོག་ནས་ཁུངས་འཁྱོལ་མཁན་ཅིག་ཕྱི་ལོགས་ཚན་རིག་པ་དེ་ཚོ་དེ་འདྲ་རེད་དོ། ཡོངས་སུ་རྫོགས་པ་ལ་སྐུ་མཁྱེན་ཡོད་མ་རེད་ད། ཀླད་པའི་ཐོག་ཡིན་ན་ཁོ་རང་ཀླད་པ་རྐྱང་རྐྱང་། དེ་མ་ཡིན་པའི་ཆེད་ཡོང་ཁོ་སོ་སོ་སོ་གི་ཆེད་ལས་བྱེ་བྲག་པ་རེ་རེ་ལ་དེ་དང་དེ་ལ་མཁས་པ་རེད་ན་མ་གཏོགས་ཅིག་གིས་དེ་ནི་ཀུན་ལ་མཁས་པ་དེ་འདྲ་ཡོང་གི་མི་འདུག་ཨ། གཅིག་པོ་ལ་ཁོ་གོ་ཆེན་པོ་གཅིག་པོ་རེད། གཞན་པ་ཕར་བཞག་ཞུ། ཕར་བཞག་ཞུ། རྗེས་མ་སོ་སོ་གི་མཚན་བརྗོད་དེ་པ་ཅིག་ལ་རྟོག་གེ་དེ་བརྩི་དགོས་བྱུང་ན་དེའི་ཐོག་ནས་ཏག་ཏག་བྱེད་ཐུབ་ངེས་ཆེ། སྐད་ཆ་དེ་གོ་ལེ་འོ་འདི་ག་ལ་ནི་གཞན་ལ་ལྟོས་མི་དགོས་པ་ཅིག་ནི་སོ་སོའི་རྐུན་མ་གི་སོ་ལོང་ཐུབ་ངེས་ཤིག་བཟོ་དགོས་འདུག་ཨ། དེ་གལ་ཆེན་པོ་རེད། ཨོ་དེ་གཞུང་ཁྲིད་ཀྱི་ཚུལ་ནས་ཞུ་ཡ། དེ་འདྲའི་ཡིན་དུས་སྐྱེ་བ་སྔ་ཕྱི་སྐོར་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ཡག་པོ་བལྟ་དགོས་རེད་བ། ཨོ་དེ་ད་ང་ཚོ་དངོས་གནས་རྣམ་འགྲེལ་གྱི་གཞུང་ལུགས་ངོ་ཤེས་བྱ་འགྲོ་གི་རིག་པ་དེ་གི་དེ་སོ་སོ་སེམས་ལ་འཇགས་པའི་ཐག་འགྲོ་གི་དེ་འདྲ་མང་པོ་ཡོད་རེད་ད། དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་དེ་སྲིད་ཡོད་དེ་ཕལ་ཆེར་དེ་སྲིད་དགའ་རོགས་ཡོད་རེད། དེ་སྲིད་ཡོད་དེ་ག་ལ་གནད་འགག་ཆེ་བ་དེ་གི་དེ་ང་ཚོ་ཞུ་ཡག་གི་དེ་ནི་གོ་སྐབས་དེ་ཡོང་གི་རེད་གསུང་གི་འདུག་དེ་སེར་གཅིག་ཡིན་གཅིག་མིན་གཅིག་བཞག་དགོས་འདུག་དེ་རེད་ཤག་དེ་འདྲའི་གཅིག་བྱས།